ཉེ་དུས་རྒྱ་གར་གྱིས་ཡུལ་དེའི་མཚོ་དམག་ཁོངས་སུ་མཚོ་འོག་གྲུ་གཟིངས་ལ་སོགས་པའི་དམག་གྲུ་ཆེ་བ་ཁ་ཤས་འགྲེམས་འཇོག་བྱས་ཡོད་པ་དང་། མ་འོངས་པ་ལ་ཡང་དམག་གྲུ་གསར་པ་མང་པོ་འགྲེམས་འཇོག་བྱ་རྒྱུའི་འཆར་གཞི་ཡོད་པ་རེད། About 40 warships are likely to be commissioned over next few years. རིང་མིན་ལོ་ཤས་ནང་རྒྱ་གར་གྱིས་དམག་གྲུ་40་ཙམ་བཟོ་སྐྲུན་བྱ་རྒྱུའི་འཆར་གཞི་ཡོད་པ་རེད། འདི་ནི་གྲངས་འབོར་ཧ་ཅང་མང་པོ་ཆགས་ཀྱི་ཡོད་རེད། དེ་བཞིན་བཟོ་སྐྲུན་བྱ་རྒྱུའི་དམག་གྲུ་དེ་རིགས་ནི་ཆེས་ཐོན་གསར་དང་དེང་དུས་ཅན་ཆགས་ཀྱི་ཡོད་རེད། རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་བཤད་དོན་ལ། མངའ་ཁུལ་དེ་ནི་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཚོས་དབང་ཆ་འཐབ་རྩོད་བྱེད་ས་ཞིག་ཆགས་ཀྱི་ཡོད་དུས། རྒྱ་གར་གྱི་མཚོ་དམག་རྒྱ་སྐྱེད་བྱེད་རྒྱུ་དེ་གཙོ་གལ་ཆེན་པོ་ཆགས་ཀྱི་ཡོད་པ་ནན་བརྗོད་བྱས་ཡོད་པ་རེད། ཡང་ཉམས་ཞིབ་པ་ཚོས་བཤད་དོན་ལ། རྒྱ་ནག་གིས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཚོའི་ནང་འཛུགས་སྐྲུན་ལས་འཆར་མང་པོ་ལག་བསྟར་བྱེད་བཞིན་པར་རྒྱ་གར་གྱིས་བློ་འཚབ་བྱེད་ཀྱི་ཡོད་པ་དང་འབྲེལ། ཡུལ་དེའི་མཚོ་དམག་རྒྱ་སྐྱེད་བྱེད་ཀྱི་ཡོད་པ་རེད། Chinese Navy has very good relations with Myanmar. རྒྱ་ནག་གི་མཚོ་དམག་དང་འབར་མ་བར་ལ་འབྲེལ་ལམ་ཡག་པོ་ཡོད་མ་ཟད། ཤྲི་ལང་ཀའི་གྲུ་ཁ་ཧམ་བན་ཊོ་ཊ་བེད་སྤྱོད་ཆོག་པའི་དབང་འཛིན་ཡོད་རེད། དེ་བཞིན་པ་ཀི་སི་ཐན་གྱི་ག་ཝ་དར་གྲུ་ཁ་དང་འབྲེལ་ལམ་གཏིང་ཟབ་ཡོད་རེད། སོང་ཙང་རྒྱ་གར་དེ་རྒྱ་ནག་གི་མཐའ་བསྐོར་བ་ལྟ་བུ་ཆགས་བཞིན་ཡོད་དུས། འདིར་གདོང་ལེན་བྱེད་རྒྱུར་རྒྱ་གར་གྱི་མཚོ་དམག་རྒྱ་སྐྱེད་བྱེད་ཀྱི་ཡོད་རེད། དཀའ་ངལ་འདི་ནི་ལས་སླ་པོ་ཞིག་ཆགས་ཀྱི་ཡོད་མ་རེད། འཛམ་གླིང་ནང་ནས་རྒྱ་ནག་གི་མཚོ་དམག་ལ་དམག་གྲུ་མང་ཤོས་ཡོད་པ་རེད། And continue to do so. They, in fact, have at least four times, four and a half times the number of རྒྱ་ནག་གི་མཚོ་དམག་རྒྱ་སྐྱེད་ཧ་ཅང་ཆེན་པོ་འགྲོ་བཞིན་ཡོད་རེད། རྒྱ་ནག་གི་མཚོ་དམག་དེ་རྒྱ་གར་ལས་ལྡབ་བཞི་ཙམ་གྱིས་གཞི་རྒྱ་ཆེ་བ་ཡོད་དུས། རྒྱ་གར་གྱིས་འདི་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་རེད། རྒྱ་ནག་དང་པ་ཀི་སི་ཐན་མཉམ་དུ་ཧི་མ་ལ་ཡའི་མཐའ་མཚམས་ཀྱི་བདག་དབང་གནད་དོན་ཐད་ལ་རྩོད་རྙོག་ཡོད་དུས། འདས་པའི་ལོ་ངོ་བཅུ་ཕྲག་མང་པོར་རྒྱ་གར་གྱིས་ཡུལ་དེའི་སྐམ་དམག་ལ་དོ་སྣང་གཙོ་བོ་སྤྲད་ཡོད་པ་རེད། འོན་ཏེ་རྒྱ་གར་རྒྱ་མཚོ་ཁུལ་ནས་རྒྱ་གར་གྱི་ཚོང་འབྲེལ་90%་ཙམ་བྱེད་བཞིན་ཡོད་དུས། མཚོ་ལམ་འདི་བདེ་འཇགས་བརྟན་ལྷིང་དེ་རྒྱ་གར་ལ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད། India's sustenance is completely dependent on Indian Ocean. རྒྱ་གར་གྱི་འཚོ་ཐབས་དེ་རྒྱ་གར་རྒྱ་མཚོ་ལ་བརྟེན་ཡོད་དུས། རྒྱ་གར་རྒྱ་མཚོ་དེ་རྒྱ་གར་ལ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཞན་གྱི་འགོག་རྐྱེན་གང་ཡང་མེད་པའི་ཐོག་ནས་ང་ཚོའི་གྲུ་གཟིངས་ཁག་རྒྱ་གར་རྒྱ་མཚོ་ལ་རང་དབང་ཐོག་ནས་འགྲུལ་སྐྱོད་ཐུབ་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མཚོ་དམག་གྲུ་གཟིངས་དེ་རིགས་སྒོ་དབྱེ་བྱེད་པའི་སྐབས་སུ་སྲིད་བློན་ནཱ་རེན་དྲ་མོ་དི་གིས་གསུངས་དོན་ལ། རྒྱ་གར་དང་ཞི་བདེ་རྒྱ་མཚོའི་བདེ་འཇགས་དང་འཕེལ་རྒྱས་ལ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། आज भारत पूरे विश्व और खासकर དེང་སྐབས་འཛམ་གླིང་ཡོངས་དང་ལྷག་པར་དུ་གོ་ལའི་ལྷོ་ཕྱོགས་རྒྱལ་ཁབ་ཚོས་རྒྱ་གར་ནི་འགན་འཁུར་ལྡན་པའི་ཟླ་གྲོགས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། མཚོ་ཐོག་བདེ་འཇགས་ཇེ་བཟང་དུ་གཏང་རྒྱུར་རྒྱ་གར་གྱིས་རྒྱལ་ཁབ་གཞན་མཉམ་དུ་མཉམ་ལས་ཇེ་ཆེར་གཏང་གི་ཡོད་པ་དང་། ཟླ་བ་འདིར་རྒྱ་གར་དང་ཞི་བདེ་རྒྱ་མཚོ་ཁུལ་ལ་ཧྥ་རན་སི་གིས་འགོ་ཁྲིད་པའི་རྒྱལ་ཁབ་དགུའི་དམག་དོན་སྦྱོང་བརྡར་ལ་རྒྱ་གར་གྱིས་ཆ་ཤས་ལེན་ཡོད་པ་རེད།